ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ང་ཨ་ནི་ངེད་ཀྱི་སྐྱེ་དམན་བྱས། ཨ་ནི་ང་ཚོ་རོགས་པ་ཁ་ཤས་ཅིག་ད་ལྟ་ཉིན་གུང་དུ་ཕྱིན་ཕྱི་ལོགས་ལ་འགྲོ་ཡིན་རོ། ཁ་ལག་ཟ་ག་རྣམ་པ་ཚོ་ལ་སྤྱིར་བཏང་ད་བའུ་ད་གཡས་གཡོན་འདི་བ་བསྡད་མཁན་ཡིན་ན་མང་ཆེ་ཧ་གོ་གི་རེད། ད་ལྟ་གཡག་གར་ཌེན་ཀི་ཅན་རོ། ང་རང་ཚོ་གི་ཨ་ནི་སྦྱིན་བདག་འདི་བོད་པ་རང་ཆགས་འགྲོ་གི་ཡོད་རེད་རོ། དེ་ལ་ད་ལྟ་བསྡད་ས་གི་ཁོར་ཡུག་དང་ཨ་ནི་ཅིག་གི་ཁ་ལག་དེ་ཚོ་ཡག་པོ་ཡོད་རེད། ངས་མང་པོ་གོ་སོང་རོ། ད་དེ་ང་ཕར་འགྲོ་བྱས་ནས་རྣམ་པ་ཚོ་ལ་ཁོ་རང་ཚོ་གི་ཁོར་ཡུག་བྱས་རོ། ཨ་ནི་ཁ་ལག་ག་རེ་ག་རེ་ཡོད་པ་ཅིག་ངས་རྣམ་པ་ཚོ་སྟོན་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད་རོ། ཨ་ནི་ཁ་སང་ད་ལྟ་སྙིང་རྗེ་མང་ཆེ་གི་ངེད་ཀྱི་ད་ལྟ་ཨེར་པོར་ཊི་གླ་དུས་སྐབས་སུ་ལ་མང་ཆེ་སེམས་ཁྲལ་བྱེད་ཀྱི་འདུག་ཁྱོད་རང་ཅ་ལག་ཆུང་ཆུང་དེ་འདྲས་ཅིག་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་མི་འདུག་ཨ་ནི་ལམ་ཁ་གསར་པ་རེད། མི་གསར་པ་རེད། ཉེན་ཁ་རེད། བདེན་པ་རེད་རོ། ཨ་ནི་ཁོ་རང་ཚོ་ཚང་མ་ལ་ང་ལ་འདུག་སེ་ནི་སེམས་ཁྲལ་བྱེད་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། མཐའ་མ་དེ་ལ་རག་ཡོད་མ་རེད་རོ། ཨ་ནི་སྙིང་རྗེ་ངེད་ཀྱི་ལྟད་མོ་ལྟ་མཁན་གཅིག་གཉིས་གཅིག་གིས་ཨ་ནི་ང་ལ་ད་ལྟ་འབྲེལ་བ་བྱས་སོང་། ཨ་ནི་ཁོ་རང་ཚོ་ལ་ད་ལྟ་ཨེར་པོར་ཊི་དེ་འདྲའི་ཡ་གཅིག་རེ་ཐོས་པ་ཡོད། ཨ་ནི་ངེད་ཀྱི་སྒོ་ཡོད་ན་བསྐུར་དགོས་ལབ་སོང་། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ལགས་སོ། ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཁ་ཐུག་ང་ཚོ་བའུ་ད་གི་ད་ལྟ་གཡག་གར་ཌེན་ཀི་ཅན་རོ། ཨ་ལི་རོ། རྣམ་པ་ཚོ་ཁོར་ཡུག་འདི་ཆ་ཚང་ཅིག་སྟོན་དགོས་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། ང་དེ་རིང་དེ་ཕི་རེ་ཤི་བྱས་ངུ་ཆུ་སིལ་པོ་ཅིག་གྱོན་ཡོད། ལགས་སོ། ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་དེ་ཁོ་རང་ཚོ་གི་ད་ལྟ་ཟ་ཁང་གཡག་གར་ཌེན་ཀི་ཅན་ལ་འདུག་སླེབས་སོང་རོ། ངས་རྣམ་པ་ཚོ་ཁོང་ཚོ་གི་ལོ་ཀེ་ཤན་དེ་ཁྱུག་ཅིག་ངོ་སྤྲོད་བྱེད་རོ། ཁོང་ཚོ་འདི་རེད་འདུག་ད་ལྟ་ཀྲུ་སིལ་ལབ་ཀྱི་འདུག་ཀྲུ་སིལ། ཀྲུ་སིལ་གྱི་འདི་ནི་མ་ཅོག་རེད་ཤག་ཨ་ནི་ཁོ་རང་ཚོ་གི་ཟ་ཁང་དེ་གཡག་གར་ཌེན་ཀི་ཅན་ཨེན་ཀེ་ཧྥེ་རེད་རོ། འདི་རེད་ཤག་འདི་སྒང་ལ་དེ་ཀྲུ་སིལ་ཧོ་ཊེལ་འདུག་འདི་ནི་མར་སླེབས་པ་དང་རྣམ་པ་ཚོ་དེ་གཡག་གར་ཌེན་ཀི་ཅན་དེ་བྲིས་འདུག་ནང་ལོགས་ལ་འཛུལ་ནས་སླེབས་ཀྱི་འདུག་ཨ་ནི་སྦག་སྦག་འདི་ནི་ཚུར་སླེབས་རོ། འདི་ནང་ལོགས་ལ་བཞག་འདུག་རོ། འདི་ཟུར་ལ་ད་ལྟ་དེ་ནང་དེ་འདྲས་སྔས་མ་ང་ཚོ་བལ་ཡུལ་གྱི་ནང་རྙིང་པ་དེ་འདྲས་ཡོད། ཨོ་དེ་འདྲས་འདྲ་བོ་ཞིག་འདུག་རོ། འདི་ནང་ལོགས་ལ་འཛུལ་དགོས་རེད་རོ། ངས་རྣམ་པ་ཚོ་ལ་ཁྱུག་ཅིག་ནང་ལོགས་ཀྱི་ཁོར་ཡུག་ག་འདྲས་ཡོད་པ་ཅིག་འདི་ངས་ངོ་སྤྲོད་བྱེད་དགོས་རོ། དང་པོ་དེ་ལ་ནང་ལོགས་འཛུལ་བ་དང་ཁོ་རང་ཚོ་གི་སྦག་སྦག་བཞག་ས་ཚང་མ་ཡག་ཐག་ཆོད་ཞིག་འདུག་རོ། ནང་ལོགས་འཛུལ་བ་དང་དེ་ཝའོ། ང་ནང་ད་ཅི་ནང་ལོགས་འཛུལ་བ་དང་དེ་གཡག་དངོས་གནས་བསྡད་འདུག་བསམ་སོང་། ད་ཁོ་རང་ཚོའི་ད་དེ་རྩིག་པ་སྒང་ལ་རི་མོ་དཔེ་སྙིང་རྗེ་མོ་བྲིས་ཤག་གཡག་དང་སྤུ་གུ་འདི་རི་མོ་འདྲ་བོ་བྱས་རོ། འདིའི་ནང་ལོགས་ལ་ལྷོད་ལྷོད་བྱས་ནས་ཕྱི་ལོགས་བསྡད་ས་ཁོར་ཡུག་འདི་ཚོ་དཔེ་ཡག་པོ་འདུག་རོ། འདི་གཡག་གི་འདྲ་བོ་བཟོས་ཤིག་ཡོང་སོང་། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་འདི་གཡག་དངོས་གནས་ང་རང་ཚོ་བོད་ཀྱི་གཡག་འདུག་ད་གཡག་གི་ད་མགོ་ནས་མགོ་རྭ་ཅོ་ནས་བ་རྔ་མ་བར་དུ་ཚང་མ་བེད་སྤྱོད་ཡོད་ལབ་ཀྱི་ཡོད་རེད་ད། ད་རོ། སྒོ་ཕྱུགས་ང་རང་ཚོ་གི་ནོར་རོ། དེ་གཡག་བྱས་རོ། ཨ་ནི་ཁོ་རང་ཚོ་གི་བསྡད་ས་དེ་འདྲའི་འདྲ་བོ་ཞིག་འདུག་རོ། ཨ་ནི་དེ་ལ་ཡི་ད་ལྟ་བསྡད་ས་འདུག་རོ། ཨ་ནི་འདི་ཚོ་ཕྱོགས་འདི་ཆ་ཚང་ཅིག་ང་རང་ཚོ་གི་ད་ཁོ་རང་ཚོ་གི་བར་རེད་ཤག་རོ། ཨ་ནི་དེ་ལ་ཁོ་རང་ཚོ་གི་ད་ཅིག་ག་རེ་བཏུང་ཡ་ཡིན་ནའི་ཆ་ཚང་ཅིག་ཡོད་རེད་ད་རོ། རྣམ་པ་ཚོ་དེ་ཅིག་གཟིགས་ད་རོ། དེ་ལ་ཁོ་རང་ཚོ་རོ། ཨ་ནི་ཁོ་ཚོ་གི་ཀོ་ཧྥི་མ་ཤིན་ཡག་ག་དེ་རེད་ད། ཧྥི་ཡ་མ། ཧྥི་ཡ་མ་རེད་འདུག་རོ། འདི་ནི་ད་ལྟ་ཁོ་རང་ཚོ་གི་བསྡད་ས། དེ་ལ་ལྷོད་ལྷོད་བྱས་ནས་ཡང་དེ་བསྡད་ས་སྐྱིད་པོ་འདུག་ད་དེ་ལ་ག་བ་བསྡད་བསྡད་རེད་ཤག་རྣམ་པ་ཚོ། ཅིག་ག་ལ་ཕྱི་ལོགས་ཀྱི་ཨའུ་ཌོར་གྱི་བསྡད་ས་ཅིག་རོ། འདི་ཡང་སྐྱིད་མདོག་འདུག་ཁོ་རང་ཚོ། དེ་ལ་ཡང་ཅིག་ཌྲིང་ཀི་སི་འདྲ་བོ་ང་ཧུ་ཀ་འདྲ་བོ་ག་རེ་བཏུང་ནས་དེ་ལ་ལྷོད་ལྷོད་བྱས་ནས་བསྡད་ས་འདུག་རོ། དེ་རོ། གཙོ་བོ་འདི་བྱས། འདི་པར་འདི་བྱས། ནང་ལོགས་ལ་བསྡད་ས་འདུག་ཁོ་རང་ཚོ་རོ། འདི་རེད་ཤག་ད་གཙོ་བོ་འདི་ད་ངས་འདི་སྙིང་རྗེ་མོ་དཔེ་མཐོང་སོང་། ཁོང་ཚོ་གི་འདི་ཕྱི་ལོགས་ཀྱི་ད་ལྟ་བསྡད་ས་ཞིག་འདུག་དེ་ལ་གཡག་བཞག་འདུག་དེ་གཡག་དངོས་གནས་འདྲ་བོ་འདུག་ད་འདུག་སེ་ལྟ་རོ། དེ་འདྲ་ལྟ་རོ། གཡག་དངོས་གནས་འདྲ་བོ་འདུག་དེ་འདུག་གཡག་དངོས་གནས་འདྲ་བོ་རེད་དེ། འདི་རེད་ད། ཨོ་ཁེ། དེ་ག་ང་སོང་། ཨ་འདི། ཚེ་བརྟན་ལགས་སླེབས་སོང་། ཚེ་བརྟན། ང་ཚོ་གི་གེ་སི་ཅིག་སླེབས་སོང་། ར། ཨ་འདི་ད་ལྟ་འདི། ལེ་མོན་ང་ས། མའིག་རེད་དེ། ངས་མའིག་དེ་ལྟ་ར། ཌི་ཇེ། འདི་ཚང་མ་ས་རེད། ཌི་ཇེ་ཡང་འདི་མ་རེད། ཀེམ་ར་ཆུང་ཆུང་ཞིག་ཡ། ཀེམ་ར་ཆུང་ཆུང་ཞིག་ཡ། གཅིག་པ་རེད་འདི་ཚོ། འདི་གསར་པ་འདི་རོ། འདི་ཡག་པོ་ཐེབས་ཡོད་མ། མཐོང་འདོད་མ། མཐོང་གི་འདུག་འདི་ཁྱོད་བེག་གྲའུན་ཌི་ལྟ་ར་ཁྱོད་སྤང་འདྲ་བོ་ཞིག་ག་ལ་བསྡད་ཀྱི་འདུག་རྒྱབ་གཡག་གཡག་དང་ནི། ཡ། ད། ང་ཚོ་དེ་ལ་བསྡད་ཡོད་ད་ལྟ། ཨ་དེ་ང་ཚོ་ཌྲིང་སི་ང་ཡོད་ར། ད་ཚེ་བརྟན་གྱིས་འདི་ག་རེ་ང་སོང་། Iced hazelnut latte. Iced hazelnut latte ང་སོང་ཟེར་བ། ད། དབང་མོ་ལས་དབང་མོ། དབང་མོ་ཧོ་དེ། ཨ་ལེ། དེ་དབང་མོ་ལས་སོ། ཁ་སང་བར་ཐི་ཌེ་ག་ཅིག་བི་ཌི་ཡོ་འདི་བི་ཌི་ཡོ་ལས་འདུག་ཁ་སང་བར་ཐི་ཌེ་ག་ཅིག་བི་ཌི་ཡོ་འདི་ཐོན་ཚར། མོ་རང་ལ་རེད་ལེ། YouTube debut རེད་ལེ་ཇ། འདི་ཁོ་རང་ཚོ་གི་འདི་རེད་པོ་ཀོ་ར་སི་པེ་ཤལ། ཨོ་ནིན་པོ་ཀོ་ར། ཨོ་ནིན་ཨ་ལེ་ཨོ་ནིན་པོ་ཀོ་ར། ཅེ་ཏའོ་ར་ཁྲོ། ཅི་ཞིམ་པོ་འདུག་དངོས་གནས། པོ་ཀོ་ར། Ginger honey tea. Ginger lemon tea. འདི་བདག་པོ་བྱེད་ར། བདག་པོ། འདི་བྱེད་ར་བྱེད་ར། འདི་ཉི་མ་ང་ཚོ་ཨ་ཅེ་ཁྱི་ནས་ལ་སྲུང་དང་། ཨ་ཅེ་དཔེ་ཡག་པོ། ཨོ་ཁེ། ང་ཚོ་གི་ད་ལྟ་འདི་སི་ཊར་ཊར་རེད། པོ་ཀོ་ར་ང་ཡིན་པ་ཅི་ཀིན། ཨ་འདི་ལྕེ་ལེ་རེད་ཤག་ར། ཅཊ་ནི་འདི་ཞིམ་མདོག་ཞིག་འདུག་ཁོ་རང་ཚོ། ལྕེ་ལེ་འདི་བྲོ་བ་ཞིག་བཏང་ར། ལྕེ་ལེ། འདི་ཡོད་ཞིམ་པོ། ཨ་ལེ་སོ། ཚེ་ལ་ལེ་སོ། ཡ་ལ། དེ་ཚེ་ལ། ཚེ་ལ་གི་ཨན་མོལ་ར་ཏན། ཀ་ཅ་མ་ཏེ། ཡ་ཏྲེས་ལེན། ཨ་མ་ཛེ་ལ། ངོ་ཚ་ཡིན་སི་ངོ་ཚ་ཡིན་སི། ཐུ་ལ་ཨི་སྟོན་ད་ཐུ་ལ་ཨི་ཐུ་ལ་ཨི། ཏྲེས་ལེན་ལ། ཝའོ། སྙིང་རྗེ་ལ། ནང་སེ་ལ། ནང་སེ་ནང་སེ་དེ་ཧ་ལོ་ལ། ཏྲེས་ལེན། ཏྲེས་ལེན། ངོ་ཚ་ཞིག་ངོ་ཚ་ཞིག། ཧ་འདྲེ་ཨ་པོ་ལ་སོང་། ཨོ་ང་ཚོ་གི་སི་ཊར་ཊར་ལྔ་རྒྱུ་ཚང་མ་དངོས་གནས་ཧང་སང་ཞིམ་པོ་འདུག་ཡག་པོ་འདུག་འདི་སུ་ཀུ་རི་ར་ག་ལེར་འདི་སེ་ཁུ་བ། སེ་ཁུ་བ། སེ་ཁུ་བ། འདི་ལྕེ་ལེ། པོ་ཀོ་ར། འདི་ཅི་ཀིན་ར། ང་ཟ་ངེས་ཅིག་སྟོན་གོ་ར། ཞིམ་པོ་འདུག་ཚུར་ཤོག་ཚུར་ཤོག་གཉིས་ཀས་ཚུར་ཤོག་འདི་ཡག་པོ་འདུག་པོ་ཀོ་ར་འདི་དང་ང་པོ་ཀོ་ར་དང་ལྕེ་ལེ་འདི་ཞིམ་པོ་བྱུང་སོང་། མོ་འདི་སེམས་མ་ར། ཨོ་ཁེ། ད་ང་ཚོ་འདི་ཅི་ཀིན་ Out of the boundary མེན་ཏོག་ལ་སོགས་པ་འདི་ཞིམ་པོ། འདི་ག་ལ་སོ་ག་འདི་མིང་ག་ལ་སོ། མེན་ཏོག་བའི་ནི་མིང་ག་རེ་བའི་ནི་མིང་ག་རེ། ཅི་ཀིན་མེན་ཏོག་མེ་ཏོག་ཅི་ཀིན་མེ་ཏོག་ཅི་ཀིན་མེ་ཏོག་རེད་ཤག་ར། འདི་ཞིམ་མདོག་འདུག་འདི་ཡང་འདི་འདྲ་བོ་རེད་འདུག་ད་ང་ཚོ་གི་བག་ལེབ་འདྲ་བོ་བྱས་ཨ་ནང་ལོགས་ལ་འདི་བླུགས་དང་བྲོ་བ་ལྟ་བ་ར། བག་ལེབ་ཊའིབ་འདྲ་བོ། བག་ལེབ་ཊའིབ་འདྲ་བོ་རེད་ཤག་Nice. ཨ་འདི་སི་པེ་ཤལ་རང་འདི་ཡིན་ས། བྲོ་འདུག་ལ། འདི་ཡོད་ཞིམ་པོ། རྣམ་པ་ཚོ་ང་ཡ་རེད་གྲོ་མོ། འདི་སི་པེ་ཤལ་རེད་ད། ཞིམ་པོ་ད། འདི་ལག་པ་མ་བརྒྱུད་ལོ། འདི་ཁྱོད་ཚོ་ལས་ཀ་ཡོད་མ་རེད། སི་པའི་སི། ལ། ནང་སུ་ལ་ཉ། ནང་སུ་ལ་དེ། དེ་ནང་སུ་ལ། ནང་སུ་ལ་ཁ་ལག་ཡག་པོ། ཞིམ་པོ་འདི། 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 ཨོ་ཁེ། དེ་ད་ཁོ་ཚོ་གི་མོག་མོག་རེད། མོག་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 ལེན་ག་ཡིན་པ་ང་ཚོ་གི། མོག་མོག་སའི་ཛི་ཆེན་པོ་ཡག་པོ་འདུག་ད། ཆེན་པོ་སོ་སི་ཆེན་པོ་འདུག་དེ་སུ་པི་ད། དབང་མོ་མོག་མོག་ཊེ་སི་ཊི་ད་ཞིམ་པོ་འདུག་ད། ག་འདྲ་འདུག་ཝའོ། ཅཊ་ནི་དེ་ཞིམ་པོ། ཡ་བའི་ང་ཚོ་འགྲོ། ཤ་ཞུ་མོར་ཀ་ལེ་ཧེ་ད་དེ། ཨོ་ཁེ། ད་ང་ཚོ་གི་ཐ་ལི་སེ་ཊི་རེད་ཤག་འདི་བབ་སེ་ཊི་རེད་ཤག་རོ། ཨ་ནི་བུ་ཊ་ནིས་རོ། ཨ་འདི་པོག་བྱས་རོ། ཨ་འདི་ཕ་རའི་རའི་སི། ཕ་རའི་རའི་སི་ང་པ། ཝའོ་ཞིམ་མདོག་འདུག་འདི། འདི་ཞིམ་མདོག་འདུག་འདི་ནང་ལོགས་ལ་ཁོང་ཚོ་གི་ད་ལྟ་ཨེ་མ་ཐ་ཚེ་སྒོ་ང་། ཨ་ནི་སི་པན། དཱལ། ཨ་ནི་ཤ་སྐམ་ཏོག་ཙམ། Okay, thank you. Bye. འདི་ད་ལྟ་ཀྲིང་མོ་དང་འདི་ལས་ག་རེ། ད་འདི་མིང་ཤེས་མ་འདང་ཚོ། འདི་བབ་ཐ་ཚི། བབ་ཐ་ཚི། ཨོ་ཁེ། ད་ཁོ་རང་ཚོ་སི་པེ་ཤལ་བུ་ཊ་ནིས་སི་པེ་ཤལ་རེད་ཤག་ར། ང་ཚོ་བྲོ་བ་དེ་རེད། ཏིས་ཏིས། འདི་ལུ་ད་དེ། འདི་ལུ་བྲོ་བ་ཏིས་ཏིས་ད་བྱས་ར། ང་ཏིས་མ་ཤི་བས་ཏིས། ཏིས་ཏིས། མིག་སི་བྱེད་བྱེད་ལོ་དེ་ནི། ཏིས་ཏིས་ལོ་ར་དེ་ལ། ཡ་པོག་ཅིག་ཤུགས་རྒྱག་ར། ཝའོ་དེ་སེ་ཊི། འདི་སེ་ཊི་རེད་ད། ཐ་ལི་སེ་ཊི། དེ་ཡང་ཁ་ལག་ཟ་ང་ཚོ་འགྲོ་ཡ་ད་ཡང་ཕྱི་ལོགས་ལ་ཁྲིད་མི་འདའ། ཁྱེད་རང་ཟས་ཟས་བྱེད་མཁན་ཁོང་ཚོ་གཉིས་ཀ་ཚོ་དེ་ཡང་ད་ཨོ་ཟེར་ཆུང་བ་ཕྱིན་ད་ཡང་ཨ་འགྲོ། དེ་རིགས་ཡོད་ཚད་ལྷག་ས་འགྲོ། མ་ལག་ན་ཨོ་ཟེར་མི་གི་ནས་ཨ། ཟ་ད་ཟ་ད། ཆུང་པོས། ཆུང་པོས་ཟ་མེད། ལས་ཀ་འགྲོ་ར། ཕྱི་ལོགས་དེང་སང་མ་བྱེད་ར། ནང་ནང་མ་ཡིན། བདེ་སྐྱིད་འདུག་ཨེ་འདུག་ད་ཕྱི་རེད་ཟེར། ཝའོ། ད་ཡག་ག་ལ་ཞེ་ཤ་ཡ། ཧེ་ལོ་ལ་ད། ཧེ་ལོ། ཧེ་ལོ་ཧེ་ལོ་ཞེ། དེ་ཇུ་དེ་ཇུ་དེ་ཇུ་དེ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 ། ཧེ་ལོ་ཇུ་དེ། ཧེ་ལོ་དེ་ད་དེ་ད་དེ་ད་དེ། དེ་ལྟ་ད། ཡ་ཡ་ཡ་འགྲོ་ལབ་ད་ཡ་འགྲོ་ཅན་ད་ཅི་རང་ད་རང་བསྡད་དེ་ཤ། ཡ་འགྲོ་ལབ། ཡ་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 འགྲོ། ཡ་ད་གཡག་ལ་ཞོན་སོང་། གཡག་ལ་ཞོན་ཏེ་གཡག་གཡག་རྔ་མ་དེ་དང་ག་འདྲའི་འདྲ་བོ་བཟོས་ཤོག་ཟེར། བཟོ། ང་ཚོ་གཡག་ལ་རྩེད་མོ་རྩེ་དེ་བཞག་བཟོ། ཨོ་ཁེ་ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན་པ། ཨ་ནི་ཁ་ལག་ཧང་སང་ཡག་པོ་འདུག་རོ། རྣམ་པ་ཚོ་རྗེས་མ་བོ་ད་གཡས་གཡོན་དུ་ཡོད་པ་ཡིན་ན་གཡག་གར་ཌེན་ཀེ་ཧྥེ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། དམིགས་བསལ་གྱི་ད་ལྟ་བྷུ་ཊ་ནིས་ཀྱི་ཁ་ལག་རོ། འབྲུག་གི་ཁ་ལག་ཧང་སང་ཡག་པོ་འདུག་རོ། ང་ཚོ་བྷུ་ཊན་ཁ་ལག་གཅིག་པོ་མ་རེད། ད་ཁོང་ཚོ་གི་ད་ལྟ་སི་ཊར་ཊར་འདི་ཚོ་གི་ཁ་ལག་མ་སླེབས་སྔོན་ནས་ད་ལྟ་ཤ་ཁ་ཤས་ཅིག་མངགས་ཡིན་རོ། ཨ་ནི་ཤ་མེད་ཅིག་མངགས་ཡིན། ཧང་སང་ཡག་པོ་འདུག་རོ། ད་ག་ནང་བཞིན་གྱི་མེན་ཀོར་སི་ཁོང་ཚོ་གི་བྷུ་ཊན་སྤྱི་བཏང་ད་ཁ་ལག་ཚང་མ་འདུག་ཁོ་རང་ཚོ་ལ་ད་ལྟ་ཅིག་གི་ང་ཚོ་གི་བོད་པའི་ཁ་ལག་ཐུག་པ་མཆོད་མེ་ལ་སོགས་པ་འདི་ཆ་ཚང་ཞིག་འདུག་རོ། འདིའི་སྒང་ལ་ཁོང་ཚོ་གི་ད་ལྟ་ཀི་མ་ཐུག་པ་འདུག་ཀི་མ་ཐུག་པ་འོ་འདི་དཔེ་ཡག་པོ་འདུག་རོ། ངས་ད་ལྟ་ཟས་ད་མེད་ད་ནི་ཁོང་ཚོ་ཁྱེར་འགྲོ་སོང་མཐོང་སོང་རོ། ད་ག་ནང་བཞིན་གྱི་ད་ལྟ་གཙོ་བོ་འདི་ཁོ་རང་ཚོ་གི་བྷུ་ཊན་འབྲུག་གི་ཁ་ལག་ཨེ་མ་ཐ་ཙེ་དང་ཤ་སྐམ་ཐ་ཙེ་ཤ་སྐམ་པ་ཧང་སང་ཞིམ་པོ་འདུག་རོ། ང་ཚོ་གི་ཚང་མ་ཧང་སང་ཡ་ཡོད་ཞིམ་པོ་ཆགས་སོང་། ངས་ཁོ་རང་ཚོ་ལ་སྐད་ཆ་དྲིས་པ་ཁ་ལག་དཔེ་ཡག་པོ་འདུག་ལབ་སོང་། ང་རང་ཡིན་ནའི་ཁ་ལག་དཔེ་ཞིམ་པོ་བྱུང་སོང་རོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྗེས་མ་ཕེབས་རོགས་བྱེད་རོ། འདིའི་ད་ལྟ་ལོ་ཀེ་ཤིན་འདི་ངས་དེ་ཟུར་ལ་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་འདི་དེ་བཞག་གོ་རོ། རྣམ་པ་ཚོ་རྗེས་མ་ཕེབས་དང་རོ། ལགས་སོ། ཨ་ནི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཁ་ལག་འདུག་བྱས་ནས་སྣེ་ལེན་ཧང་སང་ཡག་པོ་བྱས་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱར་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚང་མ་ཧོ་ཞུ་ནས་ལྕགས་པོ་ཞུ་རོགས་བྱེད་རོ། འདིའི་ད་ལྟ་རྗེས་མ་སླེབས་པ་ཡིན་ན་སྤུ་གུ་གི་རྩེད་མོ་རྩེ་ས་བསྡད་ས་ཡག་པོ་ས་ཆ་གུ་ཡངས་པོ་འདུག་རོ། ཆེན་པོ་འདུག་ཨ་ནི་ང་ཚོ་དེ་བསྡད་ད། ལགས་སོ། ཨ་ནི། ཨོ་ཁེ། ད་ཁོ་རང་ཚོ་གི་ཐུགས་རྗེ་ཆེ། ཡོད་ཤག་འདི་ག་ཞིག་ག་ཡིན་མ། ཨོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། Thank you. Thank you. Thank you so much. ཁ་ལག་ཅི་ཞིམ་པོ་བྱུང་སོང་། འདི་ད་ལྟ་ལས་ཀ་བྱེད་མཁན་ལ་ཁོ་ཚོ་ལས་ཀ་བྱེད་མཁན་ལ་ལོ། ཡ་ཡ། Yeah, thank you. ཡ་ཡ་ཐུགས་རྗེ་ཆེ། ཨོ་ཁེ། ལགས་སོ། ཨ་ནི་སྙིང་རྗེ། ཁོང་ཚོ་གིས་སྣེ་ལེན་ཧང་སང་ཡག་པོ་བྱས་སོང་རོ། ཨ་ནི་དམིགས་བསལ་གྱི་དང་ཇི་ལྟ་སྐུ་ངོ་ལགས་ལྟ་གི་ཡོད་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་དཔེ་ཡག་པོ་བྱུང་སོང་། ད་ང་ཚོ་འདི་ནས་ཕར་འགྲོ་ཡ་བྱེད་དེ་ཡོད།